གཞན་ལ་ལྟོས་ན་ཆ་རྐྱེན་ཚང་ཤོས་དེ་ད་གྲྭ་ས་སེ་འབྲས་དགའ་གསུམ་རེད་བསྡད་ཀྱི་ཡོད་རེད། མི་དགོས་ན་མི་ཡོད་རེད། རྒྱུ་དགོས་ན་རྒྱུ་ཡོད་རེད། གོ་ལག་འདེགས་མཁན་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། ལས་སླ་པོ་ཡོད་མ་རེད་གཞན་པ་ལ། ཁ་ཤས་ལ་ནི་མི་ཡོད་རེད། རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། དཔེ་མི་སྲིད་ཉམ་ཐག་ཅན་བསྡད་སྡོད་རེད། ཁ་ཤས་ལ་ནི་རྒྱུ་ཡོད་རེད། མི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཁང་པ་འདྲ་བཟོ་བསྡད་ཡ་རེད་མ་གཏོགས་རྒྱུ་ཡོད་ན། ཁ་ཤས་ནི་མི་ཡང་ཡོད་རེད། རྒྱུ་ཡང་ཡོད་རེད། མགོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ད། མགོ་མེད་རེད་ཟེར་ཏེ་མགོ་རྩ་ནས་མེད་པ་ད་མ་རེད། ཡིན་ནའི་ལས་ཀ་ལས་མཁན་མགོ་དེ་ཡོད་མ་རེད། ལས་ཀ་ལས་མཁན་གྱི་མགོ་ཡོད་མ་རེད། ད་གཞན་པ་ཚོ་ལ་ལས་ཀ་ལས་མཁན་གྱི་མགོ་ཡོད་མེད་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་རེད། རི་བོ་དགེ་ལྡན་པའི་གི་ལས་ཀ་ལས་མཁན་མགོ་དེ་དངོས་གནས་དྲང་གནས་མང་ཚོགས་ཀྱི་ལམ་དང་མཐུན་པ་བྱས་ནས་ཡོང་བསྡད་ཀྱི་འདུག་བ། ནམ་རྒྱུན་ང་ཚོ་ལབ་སྲོལ་ལ་ཡོད་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ནས་འདི་དེ་བཞིན་གྱི་ཡོང་བསྡད་ཀྱི་འདུག་བ། གཞན་པ་ལ་དེ་འདྲ་ཡོད་མ་རེད། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡང་ཁྲི་ལ་བདག་པོ་ཡོད་རེད། ཁྲི་ལ་བདག་པོ་མེད་པ་མ་རེད་གཞན་པ་ལ། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡོད་ཁྲི་ལ་བདག་པོ་ཡོད་ཡོད་ཁ་རེད། འོ་ན། ད་ཁྲི་ལ་སྐྱེ་དགོས་ན་ག་རེ་བྱེད་དགོས་རེད་ཟེར་ནས་སོ་སོ་ཤི་ནས་སྐྱེ་བ་ལེན་དགོས་རེད། ཤི་ནས་སྐྱེ་བ་ལེན་ཡ་རེད་མ་གཏོགས་ཆགས་ཡ་ཡོད་མ་རེད་ད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ཧིན་དུ་གི་ཆོས་ལུགས་ཀྱི་ཟེར་གི་འདུག་བ། ཧིན་དུ་གི་ཆོས་ལུགས་ལ་གནའ་སྔ་མོ་ང་ཚོ་བྲམ་ཟེའི་ཆོས་ལུགས་ཟེར་གི་རེད་བ། བྲམ་ཟེ་ཆགས་དགོས་ན་སྐྱེ་དགོས་རེད་ད་ཟེར། ཆགས་ཡ་ཡོད་མ་རེད་ཟེར། ནང་པ་ཆགས་ཡ་ཡོད་རེད་བ། ཡེ་ཤུ་གི་ཆོས་ལུགས་པ་ཅིག་ནང་པ་བཟོ་ཆོག་ར། བྲམ་ཟེ་ཆགས་ཡ་ཡོད་མ་རེད། ཁོ་བྲམ་ཟེ་སྐྱེ་དགོས་ན་བྲམ་ཟེ་གི་རིགས་སུ་སྐྱེ་དགོས་རེད་བ། སྐྱེ་ཡ་རེད་མ་གཏོགས་འདི་ནང་བཞིན་ཆགས་བསྡད་ཡོད་རེད། ང་ཚོ་གཞན་དང་གཞན་འདི་ཚོ། ཁྲི་གི་བདག་པོ་བསྐོ་དགོས་ན་འདི་ལ་སྐྱེ་དགོས་རེད་ད། འདི་སྐྱེ་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ལེ་དང་པོ། འདུག་ས་ནས་བཤད་དགོས་ན་ཨ་ལེ་དང་པོ་ཕ་གི་ན་སྐྱེ་ཡ་གི་ཨ་ལེ་དང་པོ་སོ་སོ་ལ་རང་དབང་ཡོད་མ་རེད། རང་དབང་ཡོད་དུས་དང་པོ་ན་ཕ་གི་ཤི་ཡ་དེ་སྒུག་དགོས་འདུག་སྔོན་ལ། སྔོན་ལ་ཕ་གི་མ་ཤི་ན་སོ་སོ་བ་སྐྱེ་ཡ་ཟེར་ཡོད་མ་རེད་བ། བྱས་ཙང་ད་དེ་འདྲ་འདྲ་པོ་དཀའ་ངལ་མང་པོ་ཡོད་རེད་ད། དེ་འདྲ་འདྲ་པོ་དཀའ་ངལ་ཡོད་རེད། དེ་འདྲ་པོ་དཀའ་ངལ་ཡོད་དེ་རེད། དེ་ག་ནང་བཞིན་བྱས་ནས་རེད་བ། ཆོས་བརྒྱུད་ཁག་གཞན་པ་ཁ་ཤས་ལ་མི་ཡིན་ན་ཡང་། གྲྭ་ས་སེ་འབྲས་དགའ་གསུམ་ནང་བཞིན་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཧ་ལས་འདུག་ཨ། དངོས་གནས་དྲང་གནས་རེད་ད། དཔེར་ན་ང་དེ་འདྲ་འདི་འདྲ་འདུག་སེ་ཆགས་རུང་དེ་ད་ད་ལྟ་གཅིག་པོ་མ་རེད། ནམ་རྒྱུན་ནས་ག་དུས་ཡིན་ནའང་ངས་འདི་འདྲ་ཚོར་སྣང་སླེབས་ཀྱི་ཡོད་ང་། ད་ད་ལྟ་དེ་རིང་གཅིག་པོ་གི་ཚོར་སྣང་ཡང་མ་རེད། ངོ་མ་ད་སྐབས་རེ་གོང་ས་མཆོག་གི་གསུང་ཆོས་རེ་ཞུས་ནས་ཕར་སེ་འབྲས་དགའ་གསུམ་ཚུར་ནས་ཕར་མཉམ་དུ་ཅིག་ཆོས་རེ་ཞུ་འོང་དེ་དངོས་གནས་དྲང་གནས་ཕར་གནས་བརྟན་འདུལ་བ་འཛིན་པ། ང་ཡིན་ཁོ་ཡིན་ཟེར་མཁན། འཕགས་པའི་གནས་བརྟན་16་དངོས་གནས་ད་ད་ལྟ་གསེར་ལེབ་མེ་བྱས་ནས་ཕེབས་པའི་མེད་འགྲོ་བསམ་བསམ་འདྲ་པོ་ཞིག་རང་དབང་མེད་པར་སོ་སོ་ནས་དད་པའི་སྤུ་ལོང་གཡོ་དགོས་ཡ་དེ་འདྲ་ཡོང་གི་འདུག་དེ་ངས་འདི་ག་སེ་ངོ་བསྟོད་བྱས་ནས་ཞུ་གི་མེད་ད། ང་རང་གཏིང་གི་སྐད་ཆ་ཡིན། ང་ངོ་བསྟོད་བྱེད་དགོས་ཡ་ཅིག་མེད་སུ་ཅིག་ལས། ང་རང་གཏིང་གི་སྐད་ཆ་ཡིན། དངོས་གནས་དྲང་གནས་དེ་འདྲ་དེ་འདྲ་འདུག་ཨ། གཞན་དག་ལ་ལས་སླ་བོ་ཡོང་མ་རེད་ད། གཞན་དག་ལ་དག་སྣང་མང་པོ་དགོས་མཁོ་ཆགས་ཀྱི་རེད། འདྲ་མི་འདྲ་ཡོད་རེད། ཚང་མ་གནས་བརྟན་འདུལ་བ་འཛིན་པ་མ་རེད་བ། མགོ་ལ་རལ་པ་ཡོད་མཁན་ཡང་ཡོད་རེད། རྒྱབ་ལོགས་འདྲ་མི་འདྲ་ཁྲིད་མཁན་ཡང་ཡོད་རེད། ལས་སླ་པོ་ཡོང་མ་རེད། དག་སྣང་དགོས་མེད་ཁོ་རང་ལ་དཀའ་ལས་ཡོད་རེད། ད་སོ་སོ་སྐྱེ་བོའི་སོ་སོ་ཡིད་ལ་ནི་སྐྱོན་མ་གཏོགས་ཡོན་ཏན་མཐོང་མ་རེད་བ། བྱས་ཙང་དེ་འདྲ་དེ་འདྲ་རེད། དེ་ག་ནང་བཞིན་བྱས་ནས་མི་ཡིན་ནའི་མི་བདག་པོ་བྱ་འོས་ལ། ལས་གྲྭ་ས་སེ་འབྲས་དགའ་གསུམ་ཅིག་ཡོང་མ་རེད། ག་རེ་གི་ཐོག་ནས་ནས་དཀའ་ངལ་འཕྲད་ཀྱི་རེད། མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཆུང་ས་ནས་བཤད་ན་བསྡད་ས་ཁང་པ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། འཛིན་གྲྭ་ཐད་ནས་འགྲོ་ཡ་རེད། སོ་སོ་སློབ་གྲྭ་ནང་བཞིན་བྱས་ནས། འདིར་མ་གཏོགས་བསྡད་ཡ་རག་གི་མ་རེད། བསྡད་ཡ་ལ་ཨ་ལེ་དམ་ཁང་པ་ཁོ་རང་ཡོད་མ་རེད་མ་གི་ལ། ལས་སླ་པོ་ཡོང་མ་རེད། བྱས་ཙང་དེ་འོང་དུས་ཙམ་པ་ལ་གང་གི་ཐོག་ནས་བསམ་བློ་བཏང་ནས་ཆ་རྐྱེན་འཛོམས་ཤོས་འདི་གྲྭ་ས་སེ་འབྲས་དགའ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པའི་འགན་གནང་ཡང་གནང་གི་ཡོད་རེད། གོང་ས་མཆོག་གི་ཐུགས་གཏད་ཀྱི་ཡོད་རེད། གཏད་པ་ནང་བཞིན་ཁྱེད་རང་རྣམ་པས་གཟིགས་གཟིགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་ད་ངའི་སྙིང་ཐག་པ་གི་སྐད་ཆ་ཡིན། འདི་གནང་དགོས་ཀྱི་འདུག་མཛད་མཛད་དགོས་འདུག་ཟེར་ད། དེ་ནས་ད་ཁྱེད་རང་རྣམ་པ་གིས་ད་དཔེར་ན་ང་ཚོ་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་ཀྱི་སྣེ་ཁྲིད་པ་རེད་ལབ་ག་བྱས་ན་རྣ་བ་འགྲོ་གི་མ་རེད་བ། འདི་སྐད་ཆ་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས་བསྟན་པ་སྤྱི་ཚིགས་ཀྱི་ཐོག་ནས་དགོངས་པ་བཞེས། བསྟན་པའི་སྣེ་ཅིག་ཁྲིད་ད། ད་འདི་གི་ཐུགས་རྗེ་གི་གྲིབ་བསིལ་དུ་ད་ང་ཚོ་ཡང་ཅིག་ཡོད་རེད་བ་ད། ཁྱེད་རྣམས་ཀྱིས་ག་རེ་ཡིན་ནའི་ལམ་ཁ་ཅིག་བསྟན་བཞག་འོང་དེ་འདི་གི་རྗེས་ལ་ང་ཚོ་ཡང་ད་ཁ་ནས་ག་རེ་བཤད་ནའི་མ་ཤེས་ག་ལེ་ག་ལེ་ཡིན་ནའི་ཡོང་གི་རེད་བ། གཉིད་མ་སད་གཉིད་ཁུག་ནས་ཕར་ལྷག་བསྡད་མཁན་ཡིན་ན་ད་ཅིག་ཡར་ལངས་རོགས་བྱས་སི་ཀུ་ཤི་ཀུ་ཤི་སི་ཕར་གཉིད་འདྲ་ཡར་དཀྲོངས་ནས་དེ་ག་ལེ་ག་ལེ་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་ཚོས། ད་འདི་དངོས་གནས་ཀྱི་ང་རང་གི་སེམས་ཚོར་ངོ་མ་ཡིན། འོ་ད་འདིའི་ཐོག་ནས་འདི་འདྲ་ཞིག་ཡིན། ཨ་ནི་ང་རང་སྒེར་གྱི་ཐོག་ལ་བསམ་བློ་བཏང་ན་ནི་དངོས་གནས་རིས་སུ་མ་ཆད་པའི་ཆོས་ལ་ཡིད་ཆེས་སྙིང་ནས་ཡོད། སྔ་མ་ཆུང་དུས་སྐབས་དེ་འདྲ་མིན། རིས་སུ་མ་ཆད་པའི་བླ་མ་ཡང་བསྟེན། ཡུལ་དགེ་ལྡན་པ་ལ་ཡང་མང་པོ་བསྟེན་ཡོད། འགྲོ་མགོན་བཀའ་བརྒྱུད་པའི་ཐོག་ནས་ཡང་བསྟེན་ཡོད་བསྟེན་ཡོད། འབྲི་གུང་དགོངས་གཅིག་ལ་སོགས་པ་ལ་དཔེ་ཆ་ཡང་སློབ་སྦྱོང་ཡང་བྱས་ཡོད། བླ་མ་ལ་ཡང་དད་པ་ཡོད། ས་དགེ་བཀའ་རྙིང་ཚང་མ་བསྟེན། ད་འདི་བྱས་ཡོད། ཡིད་ཆེས་ཡོད། ད་དམིགས་བསལ་གྱི་ད་ཉམས་ལེན་ཟེར་འོང་དུས་ཡོད་ཚད་ཚང་མ་ཉམས་ལེན་བྱས་ཞེས་མེད་རོ། ད་ཉམས་ལེན་སོ་སོ་གི་ནང་ནས་ད། ང་ཚོ་གཅིག་དཔེ་ཆ་ཞིག་ན་ཡོད་བ། ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླང་བར་གྱིས་ཟེར་ནས། ད་ངང་པས་ཆུ་ལས་འོ་མ་ལེན་པའི་དཔེ་ནང་བཞིན་བྱས་ནས། ད་སོ་སོ་ཉམས་ལེན་བྱས་སོ་སོ་བྱས་རེད། བསྟན་པ་སྤྱིའི་ཐོག་ནས་ག་རེ་ཡིན་ནའི་དགོས་ཀྱི་འདུག་བ། ད་སོ་སོ་ཡིན་ནའི་བསམ་བློ་བཏང་སྟངས་དེ་འདྲ་ཡིན། ཁྱད་པར་དུ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་ཡང་སོ་སོ་དད་པ་དང་ཡིད་ཆེས་སྙིང་ཐག་པ་ནས་ཡོད་པ་ནང་བཞིན་ནས་དམིགས་བསལ་གྱི་མཇལ་ཐུབ་ཡས་ཟེར་གལ་མི་འདུག་སྟེ། ཡིན་ན་ཡང་ད་གོང་ས་མཆོག་ནས་ཁོང་དང་ཁོང་གི་ཆོས་བརྒྱུད་དང་འབྲེལ་བའི་གི་བཀའ་ཆོས་མང་པོ་ཅིག་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་མདོ་སྔགས་ཀྱི་ཆོས་ཚན་མང་པོ་ཅིག་ཞུས་ཡོད་རེད། འདིའི་ནང་ནས་ཀྱང་ད་གྲངས་དཔེ་མང་པོ་ཞུ་ས་དེ་ད་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པ་གཉིས་རེད། ད་ཐེངས་མ་མང་པོ་ཞུས་རེད། འདི་གཉིས་ཀྱི་ཐོག་ནས་དེ་ང་རང་གི་ངོས་ནས་ཡིན་ན་ཡང་ད་ང་རང་ཕ་ཡུལ་འབྲུག་པ་ཆགས་བསྡད་ཡོད་རེད། ཨ་ནི་འབྲུག་ལ་སོགས་པ་སོ་སོ་དང་འབྲེལ་ཡོད་དེ་ཚོ་ལ་ཆོས་འབྲེལ་ཅིག་བྱས་ནས་ཡང་ལམ་གཙོ་རྣམ་གསུམ་དེ་སྟབས་བདེ་ཤོས་འདྲ་པོ་བྱེད་ཀྱི་ཡོད། ཁོ་ཉུང་ཉུང་གནད་འགག་ཚང་མ་ཚང་བསྡད་མཁན། ད་སོ་སོ་གི་ངོས་ནས་ད་གསུང་རྒྱ་ཆེན་པོ་ཅིག་ཁོང་གི་གསུང་ད་ལྟ་བའི་ལེགས་བཤད་ལྔ་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པའི་གི་ཆོས་ཚན་ཟབ་མོ་འདི་ཚོ་ལ་མ་ཐུབ་ན་ཡང་། ད་ལྟ་བའི་ལེགས་ག་རེ་གོ་ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དང་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་པོ་དང་གསུང་གི་ཆ་ཤས་འདི་ཚོ་གི་ཐོག་ནས་ཡང་སོ་སོ་གི་ཐོག་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་གི་ཡིན་ཟེར། འཆད་ཉན་གྱི་ཐོག་ནས་ཁོང་གི་གསུང་གི་གསང་བ་ལ་ཞབས་ཕྱི་ཞུ་གི་ཡིན་ཟེར། ད་འདི་ཚོ་ཡང་ད་ཨ་ནི་ཅིག་འདི་འདྲ་ཞིག་ཞུ་སྙིང་འདོད་སོང་རེད་བ། ད་མདོ་དོན་ཡང་ནི་ད་འདི་འདྲ་གི་ཐོག་ནས་དངོས་གནས་འདི་ནས་ད་བདག་གིས་གོང་དུ་ཞུ་བ་དེ་ང་རང་སེམས་ཚོར་རང་ཡིན། ང་རང་གི་མྱོང་ཚོར་སེམས་ཚོར་ཡིན་པ་སོང་ཙང་སེམས་ཚོར་དེ་ཚད་མ་མ་རེད། ད་ཚད་མ་མ་ཡིན་ནི་དཀའ་ངལ་སེལ་གི་རེད་དེ། གང་ལྟར་ཀྱང་ད་འདི་འདྲ་ཞིག་ཡིན་ཟེར་ཞུ་ཡ་ཡིན།